༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་སྐབས་བློ་སྦྱོང་དང་བྱམས་སྙིང་རྗེའི་ཉམས་ལེན་འདིས་ཕན་ཐོགས་ངེས་ཅན་ཡོང་རྒྱུ་ཡིན་པ་བཀའ་གནང་བ། ས་ག་ཟླ་བའི་རིང་རྒྱ་ནག་གཞུང་གིས་བོད་ནང་གི་ལས་བྱེད་དང་སློབ་ཕྲུག་ཚོ་ཆོས་ཕྱོགས་བྱེད་སྒོ་ཁག་ནང་ཞུགས་མི་ཆོག་པའི་དམ་དྲག་བྱེད་བཞིན་པ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ཚོགས་མིའི་ཁོངས་སུ་ཝི་གུར་བདེན་དོན་འཐབ་རྩོད་པ་ཞིག་བསྐོ་གཞག་གནང་འདུག། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་6དང་ཕྱི་ལོ་2020ཐམ་པ་ཕྱི་ཟླ་ལྔ་པའི་ཚེས་28 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད། ད་བར་འཛམ་གླིང་ཁྱོན་ཡོངས་ཀྱི་ནང་མི་གྲངས་ས་ཡ་5དང་འབུམ་7ལྷག་ལ་ཏོག་དབྱིབས་རིམས་ནད་དེ་ཕོག་ཡོད་ཅིང་། མི་གྲངས་360,000ལྷག་འདས་གྲོངས་སུ་ཕྱིན་འདུག། ཡང་མི་གྲངས་ས་ཡ་2དང་འབུམ་5ལྷག་དྲག་སྐྱེད་བྱུང་ཡོད་པ་རེད། རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་དང་མུ་མཐུད་རིམས་ནད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ལྷོད་མེད་གནང་རྒྱུའི་རེ་སྨོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འདིའི་འོག་བློ་སྦྱོང་དག་གི་ཉམས་ལེན་བྱེད་རྒྱུ་འདི་ཕན་ཐོགས་ངེས་ཅན་ཡོད་པར་མ་ཟད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བཟུང་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ། ཨ་མི་རི་ཀའི་ABCབརྙན་འཕྲིན་ལས་ཁང་ལ་བཀའ་གནང་འདུག། དེ་ཡང་ཕྱི་ཟླ་ལྔ་པའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ABCགསར་ཁང་གི་གསར་འགོད་པ་Dan Harrisགི་དྲ་ལམ་བརྒྱུད། ད་ལྟའི་འཛམ་གླིང་གི་གནས་སྟངས་འོག་བསམ་པའི་འཁྱེར་སོ་ཇི་འདྲ་ཞིག་དགོས་མིན་དང་། སྒོམ་གྱི་ཉམས་ལེན་བྱ་ཚུལ་སོགས་ཀྱི་ཐད་བཀའ་འདྲི་དགོངས་སྐོར་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེམ་སྤང་བཀག་རྒྱའི་འོག་ཡོད་པའི་འཛམ་གླིང་མང་ཚོགས་ཚོས་དུས་ཚོད་འདི་རང་ཉིད་ཀྱི་སེམས་ལ་འགྱུར་བ་འགྲོ་ཐབས་ཐད་འབད་བརྩོན་དགོས་པ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་ཀྱང་དེ་ལྟར་ཕྱག་བཞེས་མཛད་བཞིན་པ་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་འགྲོ་བ་མི་ཚང་མས་བྱམས་བརྩེ་ཉམས་ལེན་བྱས་ཏེ། སོ་སོ་གཅིག་པུའི་ཁེ་ཕན་འཛིན་ཤུགས་ཆུང་དུ་བཏང་ནས་སྤྱི་ཚོགས་ལ་དམིགས་པའི་བསམ་བློ་འཛིན་དགོས་པ་དང་། མི་གཞན་ལ་གཅེས་སྐྱོང་བྱེད་པ་ནི་རང་ཉིད་ལ་གཅེས་སྐྱོང་བྱེད་པ་ཞིག་ཡིན་པས། སོ་སོ་གཅིག་པུ་གཅེས་སྐྱོང་བྱེད་པ་ནི་བསམ་བློ་གུ་དོག་པོ་དང་བླུན་པོའི་ལྟ་སྤྱོད། མིག་རྒྱང་ཐུང་བའི་བྱེད་སྟངས་ཡིན་ལ། སོ་སོ་རང་ཉིད་ལ་གཅེས་བཞིན་མི་གཞན་ལ་དེ་བས་གཅེས་སྐྱོང་མང་བ་བྱེད་དགོས་པ་རེད་ཅེས་བཀའ་སློབ་གནང་འདུག། ABCགསར་འགོད་པ་Dan Harrisལ་སྒོམ་སྒྲུབ་དང་འབྲེལ་བའི་དྲ་རྒྱའི་རླུང་འཕྲིན་Podcastགི་ལས་རིམ་དམིགས་བསལ་ཅན་ཞིག་ཡོད་པ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་ཞུ་བའི་ཆུ་ཚོད་1ཅན་གྱི་ལས་རིམ་ཞིག་རྒྱང་སྲིང་ཞུས་འདུག་ལ། དེ་བཞིན་བརྙན་འཕྲིན་ཐོག་ཕྱི་ཟླ་ལྔ་པའི་ཚེས་28ཀྱི་མཚན་མོའི་Nightlineལས་རིམ་ཐོག་རྒྱང་སྲིང་ཞུ་རྒྱུ་ཡིན་འདུག། Dan Harrisཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་སྔོན་ཡང་བཀའ་འདྲི་དགོངས་སྐོར་ཞུ་རྒྱུའི་གོ་སྐབས་བྱུང་བ་དང་། ཁོང་སྒེར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་བ་ཞུས་འདུག། ས་ག་ཟླ་བའི་རིང་རྒྱ་ནག་གཞུང་གིས་བོད་ནང་གི་ལས་བྱེད་དང་སློབ་ཕྲུག་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་ཞུགས་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གིས་སྔར་རྒྱུན་བཞིན་བོད་ཀྱི་རྒྱལ་ས་ལྷ་སའི་ནང་སློབ་ཕྲུག་དང་ལས་བྱེད། དེ་མིན་ལས་བྱེད་བགྲེས་ཡོལ་དུ་ཕེབས་ཟིན་པ་རྣམས་ས་ག་ཟླ་བའི་རིང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་ཆོག་གི་མེད་པར་དམ་དྲག་བྱེད་བཞིན་ཡོད་པ་བོད་ནས་མཚན་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ས་ག་ཟླ་བའི་རིང་བོད་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་གྱི་ལས་བྱེད་དང་སློབ་ཕྲུག་ཚོས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་ཞུགས་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་པའི་གནས་ཚུལ་འདུག། བོད་ཀྱི་སི་ལེ་སི་ནས་མཚན་འདོན་གནང་འདོད་མེད་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། སྤྱི་ཟླ་ལྔ་པའི་ཚེས་23ནས་བཟུང་ས་ག་ཟླ་བའམ་འབུམ་འགྱུར་ཟླ་བ་འགོ་བཙུགས་གནང་ཡོད་པ་རེད། ཏོག་དབྱིབས་ནད་པ་གསར་པའི་ནད་ཡམས་སྔོན་འགོག་གི་ལས་དོན་ཆེད་ཡུན་རིང་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་དགོན་སྡེ་ཁག་དང་སྐོར་ལམ་ཁག་དེ་བཞིན་གནད་འགག་ཆེ་བའི་ས་ཁུལ་ཁག་མང་པོ་ཞིག་ནང་འགྲོ་འོང་དམ་དྲག་བྱས་ཡོད་ཅིང་། ཉེ་ལམ་ཟླ་བ་འདིའི་ཚེས་20ནས་འགོ་འཛུགས་ཀྱིས་ལྷ་སའི་ནང་ཡོད་པའི་གཙུག་ལག་ཁང་མ་གཏོགས་དེ་མིན་མཆོད་ཁང་ཚང་མ་མཆོད་མཇལ་ཆེད་སྒོ་ཕྱེ་ཡོད་ཀྱང་། སློབ་ཕྲུག་དང་ལས་བྱེད་དེ་མིན་བགྲེས་ཡོལ་དུ་ཕེབས་ཟིན་པའི་ལས་བྱེད་ཟུར་པ་རྣམས་ས་ག་ཟླ་བའི་རིང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་གནང་ཆོག་མེད་པ་བོད་ནས་གནས་ཚུལ་འབྱུང་ཁུངས་ཤིག་གིས་འདི་ག་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་གི་འདུག། ལྷ་སའི་ནང་ལོགས་ལ་ཡོད་པའི་གནས་ཀྱི་ལས་བྱེད་དང་སྤུ་གུ་ཚོ་གང་ལ་ད་ས་ག་ཟླ་འགྲོ་རྒྱུ་བྱེད་སྟངས་ཡོད་མ་རེད། གནས་པ་དང་འགྲོ་འགྲོ་ཅི་རེད། ཡང་ཁོང་གིས་མུ་མཐུད་གསུངས་ན། ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་གཞོན་ནུ་སྡེ་ཚོགས་ཀྱི་ཚོགས་མི། དེ་ག་ནང་བཞིན་བགྲེས་ཡོལ་དུ་ཕེབས་པའི་ལས་བྱེད་ཚོའི་ཐོག་དེ་བས་ཀྱི་དམ་དྲག་ཡོད་པ་ངོ་སྤྲོད་གནང་གི་འདུག། ཐབས་དང་ཡང་ད་དོན་ཡང་ཡོད་ཞིག་སློབ་གྲྭ་དེ་ཚོ་ག་རེ་ད་ལྟ་ནང་ལ་ཡར་འཛུལ་བའི་ནང་ནས་དོན་ཡང་ནང་ལ་འཛུལ་བྱས། མང་ཆེ་ཏང་ཡོན་ཟེར་གྱི་རེད། ད་ཡིན་ན་ལས་ཏང་ཡོན་དང་ཏང་ཡོན་དང་ནི་དེ་མིན་ལས་བྱེད་པ་ཁོང་ཚོ་ལ་ཉེ་རུ་དགོན་སྡེ་ཁག་ལ་འགྲོ་ཡ་ཡོད་མ་རེད་ཅེས་ཁ་སང་དྲིལ་བསྒྲགས་བྱས་སོང་། ད་ང་ཚོ་འཐུས་ཤོར་དུ་བསྡད་ནས་དེ་ཚོའི་ལས་གལ་སྲིད་དེ་འདྲ་ཕྱིན་པ་ཡིན་ན་ནི་ཐོ་གཞུང་གི་ཁོང་ཚོ་དེ་ཚོ་ཁ་འོ་འདྲ་བྱེད་ཡིན་ཟེར་འདུག་བོད་ཟླ་བཞི་པར་ས་ག་ཟླ་བའམ་འབུམ་འགྱུར་ཟླ་བ་ཟེར་ཞིང་། ས་ག་ཟླ་བའི་ཚེས་15ཉིན་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཁྱད་པར་ཞིག་ཡིན་པར་བརྟེན། བོད་རྒྱལ་ས་ལྷ་སར་ལྷ་ལྡན་ཇོ་བོ་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་རྩེ་ཕོ་བྲང་གི་རྟེན་གཙོ་ཁག་དང་གདན་ས་ཆེན་པོ་གསུམ་ལ་དད་ལྡན་མང་ཚོགས་ནས་མཆོད་མཇལ་གནང་བ། སློང་མོར་སྦྱིན་པ་བཏང་བ་སོགས་རང་རང་སོ་སོའི་འཁོས་དཔག་ལ་དམིགས་ཏེ་རྣམ་དཀར་གྱི་ལས་ལ་བརྩོན་པ་དང་། ལྷག་པར་དུ་ས་ག་ཟླ་བའི་རིང་སྲོག་གཅོད་སྤང་བ་དང་ངན་སློང་ལ་སྦྱིན་གཏོང་སོགས་བོད་མི་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་མིན་སྤེལ་གནང་སྲོལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཕྱོགས་སྒྲིག་ཞུ་མཁན་གུས་མི་དབྱངས་སྒྲོན་ཡིན། པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་རེད། ཁ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ནང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་བོད་མིའི་ཆོས་དང་རིག་གཞུང་ངོ་བོ་དང་བཅས་པ་རྩ་བརླག་གཏོང་བའི་བྱ་སྤྱོད་འཛིན་བཞིན་པའི་གླེང་སློང་གནང་འདུག་དེ་ཡང་ཕྱི་ཟླ་5པའི་ཚེས་25ཉིན་ཁ་ན་ཌ་རྒྱལ་ཡོངས་གྲོས་ཚོགས་ནང་རྙིང་ཞེན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཌེ་ཝིཌ་སུ་ཝིཊ་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་ཞི་ཅིན་ཕིང་གིས་ཡ་ང་སྙིང་རྗེ་མེད་པར་དབང་ཆ་གཅིག་སྡུད་ཀྱི་དམ་དྲག་སྲིད་བྱུས་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་གསུངས་ཡོད་པ་རེད། Tibetans have a long, proud history, one that the CCP regime doesn't recognize and have done their best to crush. They are an impediment to the regime's goals. As a result, the CCP brutally cracks down on any behavior that they believe promotes Tibetan culture. ཁོང་གིས་ད་དུང་རྒྱ་ནག་དམར་པོའི་དྲག་གནོན་འོག་ད་བར་དུས་ཡུན་རིང་པོར་བོད་ནང་དཀའ་སྡུག་མང་པོ་འཕྲད་ཅིང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་ཐོག་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་པའི་དབང་གིས། ཕྱི་ལོ་2009ལོ་ནས་བཟུང་བོད་ནང་བོད་མི་སྐྱེས་པ་128དང་བུད་མེད་28ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་ལུང་འདྲེན་གནང་བ་དང་སྦྲགས། ཁ་ན་ཌ་གཞུང་གིས་རྒྱ་ནག་གཞུང་དང་འབྲེལ་བ་གནང་སྐབས་བོད་དང་ཤར་ཏུར་ཀི་སི་ཐན། ཧྥ་ལུང་གོང་ཆོས་འཁོར་སྒོམ་སྒྲུབ་པ། ཡེ་ཤུའི་ཆོས་ཉམས་ལེན་བྱེད་མཁན། ཡང་རྒྱ་མི་རིགས་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་གླེང་སློང་ཙམ་མ་ཡིན་པར། དེ་ལས་ལྷག་པའི་དོན་འབྲས་སོན་པའི་ལས་དོན་སྤེལ་དགོས་པ་བརྗོད་ཡོད་པ་རེད། ཉེ་ཆར་རྒྱ་གར་ཧི་མ་ཅལ་མངའ་སྡེའི་སྦིར་ས་ཁུལ་དུ་ཡོད་པ་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་བརྙན་བརྒྱུད་འཛམ་གླིང་ཡོངས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་སྩོལ་གནང་མཛད་རྒྱུ་ཡིན་པ་དེ་ལྟ་བུ་ནི། བསྟན་པ་བཤིག་པའི་སྟ་རེ་ལྟ་བུ་ཡིན་ཚུལ་གསུངས་པར། བོད་མིའི་སྒྲིག་འཛུགས་བཀའ་ཤག་ལ་བློ་ཕམ་ཚད་མེད་དང་བྱ་སྤྱོད་དེ་བཞིན་ནོར་འཁྲུལ་དུ་ངོས་འཛིན་ཞུ་གི་ཡོད་ཅེས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཟླ་5པའི་ཚེས་27ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་བཀོད་འདུག་ཡང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཀྱང་དེ་མཚུངས་གསུངས་ཡོད་པ་རེད། སྤྱི་ཚོགས་ནང་འདིའི་ཐད་བསམ་ཚུལ་དང་ལབ་གླེང་། བློ་ཕམ་བཅས་ཀྱི་གནས་ཚུལ་མང་དག་ཞིག་བྱུང་བཞིན་ཡོད་ཅིང་། ཕྱི་ཚེས་26ཉིན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་ནི་རྒྱུན་དུ་གཟིགས་ཚོར་ཇི་བྱུང་འཛེམ་ཟོན་མེད་པར་གསུང་མཁན་ཞིག་ཡིན་ལས། རྒྱབ་ལྗོངས་དམིགས་ཡུལ་གཞན་ཞིག་ཡོད་པར་ཡིད་ཆེས་མེད་ཀྱང་། སྤྱི་ཚོགས་ཁྲོད་དོན་མེད་བློ་ཕམ་དང་བསམ་ཚུལ་ཡོང་གཞིར་སྣང་ཞེས་དང་། ཡང་དྲ་ལམ་བརྒྱུད་དབང་ངོ་མ་ཐོབ་པར་དགོངས་མཁན་བླ་མ་སུ་གང་ཡང་མེད་ཅེས་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྩལ་གནང་མཛད་སྐབས། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས། འཕྲིན་གྱི་ལམ་ནས་དགེ་སློང་གི་སྡོམ་པ་གནང་བའི་ལོ་རྒྱུས་ཡོད་པ་ལྟར། དེང་གི་དུས་སུ་ཡང་དད་པ་དང་མོས་པ་རྩེ་གཅིག་ཏུ་ཡོད་མཁན་ཚོར་དྲ་ལམ་བརྒྱུད་དབང་ཐོབ་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ཡང་སླར་ཡང་རིང་པོར་མ་སོང་བར་ཕྱི་ཚེས་26ཉིན་ཆོས་རིག་བཀའ་བློན་གྱི་གསལ་བཤད་དེ་ཆོས་རིག་བཀའ་བློན་སྒེར་གྱི་བསམ་ཚུལ་ཙམ་ལས་བཀའ་ཤག་དང་བོད་མིའི་སྒྲིག་འཛུགས་ཀྱི་གསལ་བཤད་མིན་ཅེས་པའི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། དེ་རྗེས་སྤྱི་ཟུར་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་ཀྱིས་ཀྱང་ཕྱི་ཚེས་26ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། ཁོང་གི་བསམ་ཚུལ་དེ་མ་འོངས་པར་གཞན་གྱིས་དཔེ་བླངས་ཏེ་གནང་བ་ཡིན་ན་རྒྱུད་སྡེའི་དགོངས་པ་དང་མཐུན་གྱི་མི་འདུག་བསམ་ནས་གསུངས་པ་ཞིག་ཡིན་པའི་གསལ་བཤད་གནང་ཡོད་པ་རེད། འདིའི་ཐད་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཚེས་27ཉིན་འཁོད་པའི་གསར་འགོད་གསལ་བསྒྲགས་ནང་། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་བརྙན་བརྒྱུད་བཀའ་དབང་བསྩལ་རྒྱུ་དཔེར་བཟུང་ནས། བླ་ཆེན་རྣམ་པས་སྤྱི་ཚོགས་དྲ་ལམ་ཐོག་བཀའ་དབང་དང་བྱིན་རླབས་གནང་བ་དེ་དག་བསྟན་པ་ཉམས་པ་དང་བཤིག་པའི་རྒྱུ་རྐྱེན་དུ་འགྲོ་ཚུལ་དང་བཅས་མཚན་སྨད་ཞུས་པ་དེར། བོད་མིའི་སྒྲིག་འཛུགས་བཀའ་ཤག་ལ་བློ་ཕམ་ཚད་མེད་དང་། བྱ་སྤྱོད་དེ་བཞིན་ནོར་འཁྲུལ་ཅན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་བརྗོད་ཡོད་པ་རེད། ཡང་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས། གནས་ཚུལ་དེ་ཐོས་པ་ཙམ་གྱིས་བློ་མི་བདེ་བ་དང་སེམས་པ་མ་སྐྱིད་པའི་ཚོར་བ་ཞིག་བྱུང་ཞེས་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པའི་བཀའ་དྲིན་ཆེ་བ་ཞིག་མེད་སྟབས། འདི་འདྲ་བཤད་པ་དེ་ཧ་ལས་པའི་ནོར་འཁྲུལ་ཡིན་པ་དང་། མི་མང་པོ་བློ་མ་བདེ་བ་བཟོ་བའི་རྒྱུ་རྐྱེན་ཞིག་ཆགས་ཡོད་སྟབས། དགོངས་སེལ་ཞུ་དགོས་པའི་གནད་དོན་ཞིག་རེད་ཅེས་གསུངས་འདུག་དེ་བཞིན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་ཕྱི་ཚེས་27ཉིན་གསལ་བསྒྲགས་ཤིག་གནང་པ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་དུས་གནས་སྐབས་གང་ཞིག་ལ་ཐབས་ལམ་ཅི་ཞིག་གི་སྒོ་ནས་ཟབ་རྒྱས་ཀྱི་ཆོས་འཁོར་གང་ཞིག་བསྐོར་བ་ཐམས་ཅད། ཡིད་གཉིས་ཐེ་ཚོམ་མེད་པར་དངོས་སུ་ཐོབ་པའི་དད་པ་དང་ཡིད་ཆེས་གཙང་མ་ཞུས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱི་དྲ་ལམ་བརྒྱུད་ནས་ཚང་ལ་མ་ནོར་བའི་བཀའ་ཆོས་ཟབ་མོ་ཞུ་རྒྱུ་ཡོད་པ་ནི་བསོད་ནམས་ཀྱི་གོ་སྐལ་དུ་ངོས་འཛིན་ཞུས་གནང་སྟེ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དེས་འཛམ་གླིང་ཤར་ནུབ་ཀྱི་དད་ལྡན་འབུམ་ཕྲག་མང་པོའི་སེམས་ལ་རྨ་ཁ་ཆེན་པོ་བཟོས་ཡོད་པ་གསུངས་འདུག། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་སྤྱིའི་ཚོང་ལས་དང་དཔལ་འབྱོར་གྱི་གནས་བབ་ལ་དོ་ཕོག་ཆེན་པོ་བྱུང་བཞིན་པ་ལྟར། བཞུགས་སྒར་རྡ་རམ་ས་ལར་འགྲུལ་བཞུད་པ་མི་ཡོང་བ་དང་ཕྱིར་ཐོན་མཁན་ཉུང་བ་བཅས་ཀྱི་རྐྱེན་པས། བོད་མིའི་ཟ་ཁང་དང་ཇ་ཁང་བཅས་ལ་ཚོང་གི་ཐོག་ནས་གྱོང་གུན་ཆེན་པོ་ཕོག་གི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་སྤྱི་ཟླ་3་པ་གི་ཚེས་པ་25་ནས་ཐེམ་སྤང་བཀའ་རྒྱ་ཕེབས་ཡོད་པ་མ་ཟད། རིམ་པས་ལྷོད་ཡངས་ཀྱི་ཚུལ་དུ་ཚོང་ཁང་དང་ཟ་ཁང་རྣམས་དུས་ཚོད་གང་འཚམ་རིགས་རིང་སྒོ་ཕྱེ་ཆོག་པ་བཟོས་ཡོད་ན་ཡང་། བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་ཀང་ར་རྫོང་ཁོངས་ལྟ་བུར་ཆ་མཚོན་ན། ཞོགས་པ་ཆུ་ཚོད་9་པ་ནས་ཉིན་རྒྱབ་ཆུ་ཚོད་2་པ་གི་བར་མ་གཏོགས་སྒོ་ཕྱེ་མི་ཆོག་པ་དང། དེའི་སྐབས་སུ་ཟ་ཁང་རྣམས་ནས་ཟ་མ་ཕྱི་ལ་འཚོང་ཆོག་པ་ལས། རྣམ་ཀུན་ལྟར་ཟ་ཁང་དུ་མགྲོན་པོ་སྣེ་ལེན་གནང་མི་ཆོག་པ་གི་ཁར། ས་གནས་ཡུལ་མི་མ་གཏོགས་ལྗོངས་རྒྱུ་ལྟ་སྐོར་བ་སོགས་གཅིག་ཀྱང་མངའ་སྡེ་འདིར་ཡོང་ཆོག་གི་མེད་པར་བརྟེན། བཞུགས་སྒར་གྱི་JJI་ཇ་ཁང་གི་འཇམ་དབྱངས་ལགས་ཀྱིས། ཁོ་རང་གི་ཇ་ཁང་ལ་སྔོན་མ་དང་བསྡུར་ན་གསོལ་ཏོག་དང་ཇ་རིགས་མངགས་མཁན་ཧ་ཅང་ཉུང་ཉུང་ཡིན་པ་འགྲེལ་བརྗོད་གནང་གི་འདུག། ཉི་མ་ཀོ་རོ་ན་འདི་མ་སླེབས་སྔོན་ལ་ཡིན་ན་དཔེར་ན་ཉི་མ་གཅིག་ལ་ད་100%་ནས་90%་དེ་འདྲ་ཚོང་སླེབས་ཀྱི་ཡོད་ན། ད་ལྟ་དུས་ཚོད་དེ་ལ་ཕལ་ཆེར་ད་25་30་ལ་ནི་འགྲིག་གི་འདུག། ད་མཚམས་མཚམས་ནི་མི་གཉིས་གསུམ། མཚམས་མཚམས་ནི་འབོ་ནི་སྐོར་ཐེག་གི་མ་རེད། ད་ལོ་ཀལ་ཚོ་ག་དུས་བར་དུ་ཟ་བསྡད་པ་རེད། དཀའ་ལས་ཁོ་རང་སོ་སོ་ནང་ལ་བཟོ་གི་རེད་བ་ད་སང་། ལྗོངས་རྒྱུ་ལྟ་སྐོར་བ་དང་ས་གནས་གཞན་གྱི་མི་འགྲུལ་བཞུད་མེད་པ་གི་སྟབས་ཀྱིས། ས་གནས་རང་གི་མི་ཚོས་སོ་སོའི་ནང་ནས་ཟ་མ་གཡོས་སྐོལ་བྱེད་འཇོག་གི་ཡོད་པས། སྔོན་མ་དང་བསྡུར་ན་ཟ་མ་མངགས་མཁན་རེ་གཉིས་ཙམ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། བཞུགས་སྒར་དུ་རྣམ་ཀུན་ཕྱི་རྒྱལ་མི་རིགས་དང་རྒྱ་གར་གྱི་ལྗོངས་རྒྱུ་ལྟ་སྐོར་བ་སོགས། མགྲོན་པོ་འཚང་ཁ་ཧ་ཅང་ཆེ་བ་གི་ཀུན་དགའ་གསོལ་མགྲོན་ཁང་དུའང་། སྦྱིན་བདག་བསྟན་འཛིན་དོན་ཡོད་ལགས་ཀྱིས་འགྲེལ་བརྗོད་གནང་བ་གཞིར་བཟུང་ན། ཁོང་ཚོས་ཟ་མ་བཟོ་སྐབས་ཚལ་གྱི་རིགས་དང་ཤིང་ཏོག་སོགས་དུག་སེལ་གྱིས་གཙང་མ་གང་ལེགས་བྱེད་ཀྱི་ཡོད་ན་ཡང་། མི་ཚོས་ཟ་མ་མངགས་རྒྱུ་ལའང་འཇིགས་སྣང་ཆེན་པོ་ཡོད་པ་མ་ཟད། མི་ཇེ་ཉུང་གིས་སྔོན་མ་དང་བསྡུར་ན་ཚོང་10%་ཐམ་པ་ཙམ་ཡང་ལོང་གི་མེད་ཅིང་། ལས་མི་33་ཡོད་པར་གླ་ཆ་སྤྲོད་དགོས་པ་གི་བྱུང་སོང་གི་ཁ་འདུམ་གི་མི་འདུག་པས། ལས་མི་མང་ཆེ་བ་སོ་སོའི་ཕ་ཡུལ་དུ་གཏོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཉི་མ་ལ་དཔག་པའི་ད་ལྟ་10%་བས་ཕལ་ཆེར་དཀའ་ལས་ཁག་པོ་རེད་ཤག་ལོ། ད་ལས་ཀ་བྱེད་མཁན་ཚོ་ག་ལེ་ག་ལེ་འགྲོ་ཚར་ན་ནི་ཅི་འཇམ་དེ་རེད་ཆགས་ཚར་ལོ། ད་མི་མང་པོ་ཞིག་ཟང་ཟིང་བྱེད་དུས་སེམས་པ་ཡི་གཉེན་ནས་འཁྲུག་བསྡད་མཁན་ར་བྱེད། འདི་གར་མི་མང་པོ་ཞིག་ད་དུང་སེམས་པ་འཁྲུག་རོ་འཁྲུག་འདི་ལས་སྡུག་ག་འཁྲུག་རོ་ར་བྱེད་ཀྱི་འདུག་རོ་ད། སོ་སོ་ལྷོད་ལྷོད་དེ་སེམས་པ་དེ་གི་སྐྱིད་པོ་བྱེད། མ་ཎི་ར་བགྲང་། དེ་འདྲས་བསྡད་བསྡད་ན་ད་ཡག་ག་མེད་ན། ཀུན་དགའ་ཟ་ཁང་ལྟ་བུ་ལ་ཆ་མཚོན་ན་སོ་སོ་ལ་ཁང་བ་བདག་ཐོབ་ཡོད་པས་ཁང་གླ་སྤྲོད་མི་དགོས་པ་མ་གཏོགས། ཁང་གླ་དང་མ་བྱན་གྱི་འགྲོ་སོང་སོགས་ལ་དམིགས་བསལ་གྱི་དཀའ་ངལ་ཡོད་ཁར། ཐེམ་སྤང་གི་དབང་གིས་མགྲོན་ཁང་དུ་བཞུགས་མཁན་གཅིག་ཀྱང་ཡོང་གི་མེད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་བོད་ཀྱི་གསོལ་མགྲོན་ཁང་གི་གཉེར་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས། ནམ་རྒྱུན་གསུང་ཆོས་ཀྱི་སྐབས་སོགས་སུ་ཚོང་ཧ་ཅང་གི་ཡག་པོ་ཡོད་ན་ཡང་། ད་ལྟའི་ཆར་ཕལ་ཆེར་99%་ལ་སྒོ་བརྒྱབ་ནས་བསྡད་ཡོད་པར་བརྟེན། ལས་བྱེད་ཀྱི་གསོལ་ཕོགས་སོགས་ཀྱི་ཐོག་དཀའ་ངལ་ཆེ་བ་འགྲེལ་བརྗོད་གནང་གི་འདུག། ནམ་རྒྱུན་ཡིན་ན་ད་དཔེ་མི་སྲིད་ཀྱི་ཡག་པོ་རེད་བ། ད་ད་ལྟ་རྩིས་གཞི་ལ་ད་རྦད་ད་བརྒྱ་ཆ་བརྩི་བ་ར་བྱས་ན་99%་ལབ་ན་ཕལ་ཆེར་ད་མ་འགྲིག་པ་གང་ཡང་ཡོད་མ་རེད། སྒོ་རྒྱག་རྒྱག་པ་བྱས་ཡོང་མཁན་ཕེབས་མཁན་ཟེར་མི་འདུག། ད་མགྲོན་ཁང་ནང་ད་བཞུགས་མཁན་ཅི་ཡང་མེད། ཨ་ནི་ཚོང་ལ་ད་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད། ད་ང་ཚོས་འདི་སྤྱི་པའི་ཅིག་གི་ཡིན་པ་བྱས་པ་ལ་ཡ་ཁོ་ཡང་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཡོད་པའི་སྐབས་ལ་ཨ་ནི། ད་ཕར་སོང་བར་དུ་ཡོང་བྱུང་ཟེར་ནས་ཅི་ཡང་མི་འདུག་ད། འདི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད། ད་ལྟ་ལས་བྱེད་སྐབས་ལ་ཡ་དཔེ་ད་གསོལ་ཕོགས་སྤྲད་དགོས་དུས་ཙམ་པ་ལ་དེ་ཡང་བཀག་ན་ནི་འགྲིག་གི་མ་རེད། ད་ཡ་མངའ་སྡེ་དང་ད་ལྟ་མཉམ་འབྲེལ་གྱི་ནི་གི་ཁྲིམས་སྒྲིག་གཞི་ནང་ལ་ག་འདྲས་ཡོད་པ་ནང་བཞིན་མ་འོངས་པ་ད་འདི་གི་ཡང་བཀའ་རྒྱ་ཕེབས་པའི་བར་དུ་ལ་ད་ལྟ་བར་དུ་ཡང་གསོལ་ཕོགས་འདི་འདྲའི་འགྲོ་སོང་བ་བསྡད་དེ་ལ་ད་ལྟ་བར་དུ་བཀག་མེད། རྒྱ་གར་སྤྱི་ཡོངས་སུ་ཟ་ཁང་ཁག་གི་ཐེམ་སྤང་སོགས་ནི་སྤྱི་ཟླ་5་པ་གི་ཚེས་པ་31་གི་བར་བཀའ་རྒྱ་ཕེབས་ཡོད་ན་ཡང་། ཐེམ་སྤང་གི་བཀའ་རྒྱ་འདི་ནི་འགྱུར་བ་ཐེངས་མ་བཞི་བ་དེ་ཆགས་ཀྱི་ཡོད་པས། འབྱུང་འགྱུར་བཀའ་རྒྱ་གསར་བ་ཇི་ཕེབས་ཆ་མ་འཚལ་བ་མ་ཟད། བཞུགས་སྒར་ཆགས་ཡུལ་ཧི་མ་ཅལ་མངའ་སྡེ་གི་ནང་ད་ཆ་ཕྱི་མི་རྩ་བ་ནས་ཡོང་ཆོག་གི་མེད་པ་ཡང་བཟོས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཡང་རྒྱ་གར་གཞུང་གིས་ཁྱིམ་སྡོད་བཀའ་རྒྱ་ཕྲན་བུ་གུ་ཡངས་བཏང་བའི་རྗེས། འགྲུལ་སྐྱེལ་སྲི་ཞུའི་ལས་དོན་ཚད་བཀག་གི་ཐོག་ནས་འགོ་འཛུགས་བྱས་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ག་གཱ་གནམ་ཐང་ཡང་སྒོ་ཕྱེ་ཡོད་པ་རེད། ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྡ་རམ་ས་ལར་ཡོང་ཕྱོགས་དང་ས་གནས་སུ་འབྱོར་བའི་རྗེས་སུ་ཟུར་བཀག་བྱེད་ཕྱོགས་བཅས་ཀྱི་སྐོར་ལ་ཀང་ར་རྫོང་དཔོན་གཞོན་པ་སྐུ་ཞབས་རཱ་གབ་ཤར་མ་ལགས་ཀྱིས་གསུངས་དོན་ལ། तो रेड जोन से जितने भी लोग आ रहे हैं, वो सभी institutional quarantine facility में जाएंगे और उनका सैंपल लेके टेस्ट किया जाएगा उनको कोविड-19 के लिए। མཁའ་ལམ་བརྒྱུད་ཡོང་མཁན་འགྲུལ་པ་ཚོར་གྷ་གྷལ་གནམ་ཐང་དུ་འབྱོར་མ་ཐག་ཚ་བ་དང་ནད་རྟགས་གཞན་ཡོད་མེད་སོགས་བརྟག་དཔྱད་དང་། གཞན་ཡང་ས་གནས་གང་ནས་ཡིན་མིན་ཞིབ་འཇུག་གིས། གལ་ཏེ་འགྲུལ་པ་དེ་རྒྱ་གར་ས་གནས་དམར་རྟགས་ཅན་ཞིག་ནས་ཡིན་ཚེ། ས་གནས་གཞུང་གིས་གོ་སྒྲིག་ཞུས་པའི་ཟུར་བཀག་བྱ་ཡུལ་ར་ཇིབ་གྷན་དྷི་གཞུང་གི་བཟོ་སྐྲུན་རིག་གནས་སློབ་གཉེར་ཁང་དུ་ཟུར་བཀག་སྡོད་དགོས་ཀྱི་ཡོད་པ་དང་། གཞན་ཡང་ལི་ཏི་ཅན་དང་ལྗང་ཁུ་ཅན་གྱི་ས་ཁོངས་ནས་ཡིན་པ་ཞིག་ལ་ཚ་བ་དང་ཆམ་པ་སོགས་ནད་རྟགས་ཐོན་ཚེ་གཞུང་གི་ཟུར་བཀག་ནང་སྡོད་དགོས་ཀྱི་རེད། ཡང་གལ་ཏེ་དཔལ་འབྱོར་མཐུན་རྐྱེན་སྦྱོར་སྤྲོད་ཐུབ་མཁན་ཡོད་ཚེ། ཧི་མ་ཅལ་མངའ་སྡེའི་གཞུང་གི་འགྲིམ་འགྲུལ་ལས་ཁང་གིས་གཏན་འབེབས་གནང་བའི་མགྲོན་ཁང་ཁག་ཏུ་སྡོད་ཆོག་གི་ཡོད་པ་དང་། གྷ་གྷལ་གནམ་ཐང་དུ་མགྲོན་ཁང་དེ་དག་གི་ཐོ་གཞུང་དང་གོང་ཚད། ཁང་སྟོང་ཡོད་མེད་སོགས་ཀྱི་འབྲེལ་བ་བྱེད་མཁན་གྱི་རུ་ཁག་བཞག་ཡོད་ཅིང་། གཞུང་གིས་གཏན་འབེབས་བྱས་པའི་མགྲོན་ཁང་ལས་གཞན་རང་གི་འདོད་པ་ལྟར་གྱི་མགྲོན་ཁང་གང་བྱུང་ནང་སྡོད་ཆོག་གི་མ་རེད་ཅེས་གསུངས་གནང་གི་འདུག། अभी तो जो भी रेड जोन से आ रहे हैं तिबेटन्स, उनको हम इंस्टीट्यूशनल क्वारंटीन खुद ही कर रहे हैं। Tibetan settlement officer से हमें रिक्वेस्ट आया हुआ था कल कि आपका खनियारा में जो रिसेप्शन सेंटर है, वहाँ क्वारंटीन फैसिलिटी है। Rest of the people जो है, उनको वहाँ भेजा जाए। བོད་མི་གང་ཞིག་དམར་རྟགས་ཅན་གྱི་ས་ཁོངས་ནས་ཡིན་ཚེ། ད་ལྟའི་ཆར་ས་གནས་རྒྱ་གར་གཞུང་གི་ཟུར་བཀག་ནང་བཞག་གི་རེད། གཞན་རྣམས་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁང་ནས་བོད་མི་སྣེ་ལེན་ཁང་དུ་ཟུར་བཀག་བྱ་ཡུལ་གོ་སྒྲིག་བྱས་ཡོད་པའི་སྐོར་སྙན་སེང་བྱས་ཡོད་པར་སོང་དེ་གར་བཞག་གི་རེད། རྡ་ས་ས་གནས་འགོ་འཛིན་ལས་ཁང་ནས་ཟུར་བཀག་ནང་གི་གནས་སྟངས་སྐོར་གྱི་ལས་དོན་དུས་ནས་དུས་སུ་སྙན་སེང་ཞུ་དགོས་ཀྱི་ཡོད་པ་རེད། ང་ཚོས་མཐུན་རྐྱེན་སྦྱོར་སྤྲོད་ཐུབ་པའི་བར་དུ་གནང་གི་རེད། དེ་མིན་ས་གནས་འགོ་འཛིན་དང་ང་ཚོའི་བར་འབྲེལ་བ་བྱེད་ཀྱི་རེད་ཅེས་གསུངས་གནང་གི་འདུག། टेम्पररी एड्रेस है, तो वो शो कर सकता है। अदरवाइज हम उसको फिर रेड जोन से ही मानेंगे, अगर वो नहीं बता पाया किस जोन से आ रहा है। ས་གནས་གཞན་ནས་ཡོང་མཁན་ཚོ་དམར་རྟགས་ཅན་དང་ལི་ཁྲི་ཅན། ལྗང་ཁུ་ཅན་ནས་ཡིན་མིན་གྱི་ཞིབ་འཇུག་བྱེད་ཕྱོགས་ཐད་ལ། འགྲུལ་པ་ཚོས་སོ་སོ་རང་ཉིད་ཧི་མ་ཅལ་མངའ་སྡེ་ནས་ཡིན་པའི་ངོ་སྤྲོད་ལག་འཁྱེར་སྟོན་དགོས་པ་དང་། དེ་བཞིན་ས་ཁུལ་ལི་ཁྲི་ཅན་དང་ལྗང་ཁུ་ཅན་ནས་ཡིན་མིན་གྱི་ཁ་བྱང་སོགས་ཡོད་པའི་དཔང་རྟགས་ཚད་ལྡན་སྟོན་རྒྱུ་མེད་ན། དེ་རིགས་ཚང་མ་དམར་རྟགས་ཅན་གྱི་ཁོངས་སུ་ཡིན་པར་ངོས་འཛིན་གྱིས། ས་གནས་གཞུང་གིས་གོ་སྒྲིག་བྱས་པའི་ཟུར་བཀག་ནང་ཉིན་གྲངས་14རིང་བཞག་གི་རེད། ཉིན་གྲངས་6ནས་10ནང་ཚུད་ལ་ཏོག་དབྱིབས་ནད་ཡམས་འགོས་ཡོད་མེད་བརྟག་དཔྱད་བྱེད་ཀྱི་རེད། གལ་ཏེ་བརྟག་དཔྱད་ཀྱི་གྲུབ་འབྲས་ནང་ནད་ཡམས་འགོས་མེད་པ་ཐོན་ན། རང་ཁྱིམ་ཟུར་བཀག་ཆེད་དུ་བཏང་གི་རེད་ཅེས་གསུངས་གནང་གི་འདུག། By air में जो गग्गल एयरपोर्ट आ रहे हैं, उनको ई पास नहीं चाहिए। वहाँ उतरने के बाद अगर उन्हें कांगड़ा के अलावा किसी डिस्ट्रिक्ट में जाना है, तो वहीं पे हमने जो है उनके पास बनाने की व्यवस्था की हुई है। རྡ་རམ་ས་ལར་སྒེར་འཁོར་དང་གླ་འཁོར་ཆུང་བ་ཊེག་སི་བརྒྱུད་ཡོང་མཁན་ཚོས་ས་གནས་གཞུང་གི་དྲ་ཚིགས་hpkangra.nic.in ཐོག་ནས་ས་གནས་ནང་འཛུལ་ཞུགས་ཆོག་པའི་དམིགས་བསལ་ཆོག་མཆན་ལག་འཁྱེར་ཞུ་དགོས་པ་དང་། ལག་འཁྱེར་དེའི་ནང་འགྲུལ་པའི་མིང་དང་། རང་ཉིད་འགྲོ་ཆེད་སྒེར་འཁོར་དང་། གླ་འཁོར་མོ་ཊའི་ཨང་གྲངས་ཆ་ཚང་བཀོད་དགོས་ཀྱི་རེད། དེ་དག་མེད་ན་ས་མཚམས་ནས་གཏོང་གི་མ་རེད། ཡིན་ནའང་གནམ་གྲུ་དང་མེ་འཁོར། རེལ་ཝེ་བརྒྱུད་ཡོང་མཁན་ཚོར་རྒྱ་གར་དབུས་གཞུང་གིས་དམིགས་བསལ་གནང་ཡོད་པ་བཞིན། དྲ་ཐོག་གི་དམིགས་བསལ་བཀའ་འཁྲོལ་ལག་འཁྱེར་དེ་དགོས་གལ་མེད་པ་རེད། མེ་འཁོར་འབབ་ཚུགས་དང་གནམ་ཐང་ནས་རྫོང་གཞན་དུ་འགྲོ་དགོས་ཚེ། ས་གནས་ནས་སྐབས་དེར་བཀའ་འཁྲོལ་ལག་འཁྱེར་གནང་གི་རེད་ཅེས་གསུངས་གནང་གི་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ལོ་4འི་རིང་གི་ཚོགས་མིའི་ལས་ཡུན་གཙང་ནས། ཁོང་གི་ཚབ་ཏུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཝི་གུར་མི་རིགས་ཀྱི་བདེན་དོན་འཐབ་རྩོད་པ་ནུ་རི་ཏུར་ཀེལ་བསྐོ་གཞག་གནང་བར། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཀྲོ་ནི་པར་ཀིན་སི་ལགས་ཀྱིས་དགའ་བསུ་ཞུས་པ་དང་། ཡང་ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་ཨོ་མར་ཀ་ནཱཐ་ལགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། ཝི་གུར་ཨ་རི་བ་ནུ་རི་ཏུར་ཀེལ་ཁོང་འགན་འཛིན་ཚོགས་མི་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱི་ཚབ་ཏུ་བསྐོ་གཞག་བྱུང་བ་ནི་ཆེ་མཐོང་གི་རང་བཞིན་ཅིག་རེད་ཅེས་བསྟན་འཛིན་རྡོ་རྗེ་ལགས་ཀྱི་ཕྱག་ལས་ལ་བསྔགས་བརྗོད་གནང་འདུག། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་5པའི་ཚེས་26ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་གཞུང་འབྲེལ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ནས། ཡུ་གུར་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སྐུ་ཞབས་ནུ་རི་ཐར་ཀིལ་ལགས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་གནང་ཡོད་པ་འཁོད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བཅའ་བཞུགས་སྐུ་ཞབས་ནུ་རི་ཐར་ཀིལ་ལགས་ནི་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཞིག་དང་ཁྲིམས་རྩོད་པ་ཞིག་ཡིན་འདུག་ལ། ཁོང་ཨ་མི་རི་ཀའི་ནང་ཕྱི་ལོ་1995ལོར་སློབ་ཕྲུག་གི་གནས་བབ་འོག་སླེབས་རྗེས། དེ་ནས་བཟུང་ཡུ་གུར་མི་རིགས་ཐོག་དྲག་གནོན་བྱེད་བཞིན་པ་ཚོར་སྐྱོན་བརྗོད་དང་། ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སླད་དུས་རྟག་ཏུ་ཕྱག་ལས་གནང་མཁན་ཞིག་ཡིན་འདུག། ཁོང་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ན། First of all, it's an honor to replace Doctor Tenzin Dorji. I'd like to continue the wonderful work that he undertook. ཐོག་མར་འདི་ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱི་ཚབ་ཏུ་ང་རང་བསྐོ་གཞག་བྱུང་བར་ཧ་ཅང་དགའ་བོ་བྱུང་ལ། ངོས་རང་ཉིད་ཀྱིས་ཁོང་གིས་ད་བར་བོད་མི་ཙམ་མ་ཡིན་པར་ཡུ་གུར་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་གནས་བབ་ཐད་ཕྱག་ལས་གཟེངས་སུ་ཐོན་པ་གནང་བར་དེ་ཚོ་མུ་མཐུད་མཇུག་སྐྱོང་བྱེད་ཐུབ་པའི་འབད་བརྩོན་ཞུ་གི་ཡིན་ལ། དེ་མ་ཟད་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་དེ་སྔོན་བོད་མི་ཞིག་དང་ད་ལྟ་ཡུ་གུར་བ་ཞིག་བསྐོ་གཞག་གནང་བར་རྗེས་སུ་ཡི་རང་ཞུ་རྒྱུ་ཡིན། སྐུ་ཞབས་ནུ་རི་ཊར་ཀི་ལགས་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་འགན་འཛིན་དང་ཚོགས་གཙོ་བཅས་ལོ་བཞིའི་རིང་འགན་འཁུར་བཞེས་གནང་མཁན་བསྟན་འཛིན་རྡོ་རྗེ་ལགས་ཀྱི་ཚབ་ཏུ་བསྐོ་གཞག་གནང་ཡིན་པ་རེད། བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་སྐུ་ཞབས་ནུ་རི་ཊར་ཀི་ལགས་ཀྱི་མ་འོངས་ལས་དོན་རྣམས་ལམ་ལྷོང་ཡོང་བར་རེ་བ་གནང་གི་ཡོད་གསུངས་སོང་། ཨ་ནི་ཝི་གར་ཨ་མེ་རི་ཀན་མི་རིགས་ཡིན་པ་སྐུ་ཞབས་ནུ་རི་ཊར་ཀི་མཆོག་ཨ་ནི་ག་རེ་ཟེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལ་ཡ་བསྐོ་གཞག་གནང་བ་དེ་ལ་ངས་འཚམས་འདྲི་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལྟ་ཝི་གར་འགྲོ་བ་མིའི་ཐོབ་ཐང་གི་ད་འགན་འཛིན་སྐུ་ཞབས་ཨོ་མར་ནཱཐ་ངས་མཇལ་ཡོད་རེད། ཁོ་རང་གིས་གསུངས་པ་ནང་བཞིན་བོད་ནས་ཡིན་པའི་པྲོ་ཕེ་སར་བསྟན་འཛིན་རྡོ་རྗེ་གི་ཚབ་ལ་ཡ་ང་ཚོའི་མི་རིགས་ཀྱི་བསྐོ་གཞག་བྱུང་བ་དེ་ཆེ་མཐོང་ཡིན་གསུངས་ཤག་བྱས་ཙང་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་ཁྲིམས་རྩོད་པ་དང་ད་ང་རང་ཚོ་ནང་བཞིན་སྐྱབས་བཅོལ་སླེབས་བསྡད་མཁན་ཅིག་རེད། བྱས་ཙང་ཨ་ནི་ཝི་གར་ས་ཡ་མང་པོ་ད་ག་རེ་ཟེར་དགོས་རེད། ད་ལྟ་བཙན་བྱོལ་ཞུས་རེད། དེ་གའི་གནད་དོན་དང་རྒྱ་ནག་དང་བོད་ལ་སོགས་པའི་ཆོས་དད་རང་དབང་ཐོག་ལ་ཡ་ཨ་ནི་ཧུར་ཐག་པ་ཐག་གནང་ཡ་གི་ཡིད་ཆེས་དང་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་བཞིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཊོ་ནི་ཕར་ཁིན་ལགས་ཀྱིས། སྐུ་ཞབས་ནུ་རི་ཊར་ཀི་ལགས་ནི་ཁྲིམས་རྩོད་པ་ཞིག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཕྱག་ལས་གནང་མཁན་ཞིག་ཡིན་པའི་ཐོག་ནས། ཁོང་གི་གལ་ཆེའི་ཕྱག་ལས་ཀྱི་ཉམས་མྱོང་རྣམས་ཀྱིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལས་དོན་ལ་ཕན་ཐོགས་ཆེན་པོ་བསྒྲུབ་ཐུབ་རྒྱུ་ཡིན་ཞིང་། ད་དུང་རྒྱ་ནག་ནང་དུ་ཡོད་པའི་ཡུ་གུར་གྲངས་ཉུང་མི་རིགས་དང་། ཡང་འཛམ་གླིང་ཁྱོན་ཡོངས་སུ་ཡོད་པའི་ཡུ་གུར་བ་ཚོའི་གནས་སྟངས་ལ་ཁོང་གི་དམིགས་བསལ་གྱི་ཕྱག་ལས་དང་ཉམས་མྱོང་། དེ་བཞིན་རྣམ་དཔྱོད་ཀྱིས་ཕན་ཐོགས་རྒྱུ་ཡིན་པ་གསུངས་འདུག་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་གིས་ཕྱི་ལོ་2019ལོའི་ནང་ཡུ་གུར་མི་རིགས་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པ་འགོག་ཐབས་ཀྱི་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འཆར་ཞེས་པའི་གྲོས་འཆར་བཏོན་གནང་ཡོད་པ་དེར། ད་ཆ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ཆེས་མང་མོས་ཐོག་ནས་ཁྲིམས་འཆར་གཏན་འབེབས་གནང་ཡོད་པར་བརྟེན། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་འཕྲལ་མར་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་ཡོང་བའི་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱིས་ཡོངས་གྲགས་འབོད་སྐུལ་གནང་བའི་གསར་འགོད་གསལ་བསྒྲགས་ཤིག་སྤྱི་ཟླ་5པའི་ཚེས་27ཉིན་སྤེལ་འདུག་ཉེ་ཆར་རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་ཞིག་ཕྱི་ཟླ་5པའི་ཚེས་5ཉིན་དགོངས་པ་རྫོགས་ནས་ད་བར་ཐུགས་དམ་དུ་བཞུགས་མུས་ཡིན་འདུག་ལ། དེ་བཞིན་ཀོ་ལི་གྷལ་གཞིས་ཆགས་དང་སྦེལ་ཀོབ་གཞིས་ཆགས་སོ་སོའི་ནང་ཐུགས་དམ་དུ་བཞུགས་མཁན་གྱི་གནས་ཚུལ་བྱུང་འདུག་ཐུགས་དམ་གྱི་ངོ་བོ་དང་ཐུགས་དམ་དུ་བཞུགས་སྐབས་སེམས་ཀྱི་གནས་བབ་ཇི་ཆགས་སོགས་ཀྱི་སྐོར་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། བོད་པའི་ཐུན་མོང་མ་ཡིན་པའི་ནང་ཆོས་ཉམས་ལེན་གནང་མཁན་རྣལ་འབྱོར་བ་ཚོ་དགོངས་པ་རྫོགས་པའི་སྐབས་ཐུགས་དམ་བཞུགས་སྲོལ་ཡོད་པ་ལྟར། ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་ཕ་ར་ཁང་ཚན་གྱི་དགེ་བཤེས་བློ་བཟང་ཚེ་རིང་ལགས་དང་། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གྲོང་སྡེ་སིའི་ནང་བཞུགས་པའི་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་རྣམ་གཉིས་དགོངས་པ་རྫོགས་ཏེ་ཐུགས་དམ་བཞུགས་གནང་ཡོད་པ་ལས། ཕྱི་ལོ་1941ལོར་བོད་ཁམས་འབའ་ཐང་ལེ་དབར་གྲོང་སྡེ་རུ་སྐུ་འཁྲུངས་ཤིང་། ད་ལོ་དགུང་གྲངས་79ལ་ཕེབས་པ་དགེ་བཤེས་བློ་བཟང་ཚེ་རིང་ལགས་སུ་སྙུང་གཞི་ལྗིད་པོ་གང་ཡང་མེད་ཀྱང་། ཁོང་ནས་ཆོས་ལ་དཀའ་སྤྱད་འབད་བརྩོན་གནང་སྟེ་སྐུ་གཟུགས་སྐྱོ་པོ་ཆགས་པའི་ཐོག་ཉེ་སྔོན་ཁོང་ཞལ་ལག་མཆོད་མ་ཐུབ་པ་དང་། ཕྲན་བུ་མཆོད་པ་རྣམས་ཀྱང་མ་བཅུག་པར་བཤད་པ་སོགས་ཀྱི་སྐུ་ངལ་འཕྲད་པའི་རྗེས། ཟླ་བ་འདིའི་ཕྱི་ཚེས་5ཉིན་ཁོང་རང་གི་ཤག་ཏུ་དགོངས་པ་རྫོགས་ཏེ། འདི་ཚེས་27བར་ཉིན་གྲངས་23ཕྱིན་པའི་རྗེས་སུའང་། ཁོང་གི་སྐུ་གཟུགས་ཀྱི་མདངས་མ་ཉམས་པར་གསོན་པོ་གནས་པ་ནང་བཞིན་ཡོད་པ་མ་ཟད། ས་གནས་ཀྱི་གནམ་གཤིས་ཚ་དྲོད་ཆེ་ན་ཡང་། ཁོང་གི་སྐུ་གཟུགས་ལ་དྲི་མ་མ་ཁ་བར། ཐུགས་དམ་བཞུགས་དང་བཞུགས་མུས་ཡིན་པ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཕ་ར་ཁང་ཚན་གྱི་ཉང་ངོ་སྤྲུལ་སྐུ་བསྟན་འཛིན་དགེ་ལེགས་ལགས། ཤིང་ད་རྒན་ཁོང་ལྟ་བུ་ཡིན་པ་ཡིན་ན་ཡང་ཅིག་ཨ་ནི་གསང་འདུས་རྗེས་གསུམ་གྱི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཡ་མ་བྲལ་བའི་ཐོག་ནས་ཉམས་བཞེསའམ་ཉམས་ལེན་དུ་བསྣམས་བསྡད་མཁན་ཅིག་ཨ་ནི་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་ཨ་ནི་རྒན་ཁོང་ལྟ་བུ་ཡིན་པ་ཡིན་ན་ཡང་ཅིག་ཀུན་སྤྱོད་ཐོག་ནས་བཤད་པ་ཡིན་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དེ་དམ་ཆོས་འདུལ་བ་དང་མཐུན་པར་དངོས་གནས་ཞི་ཞིང་དུལ་བ་དེ་ནི་ཡོད་རེད། དེ་མཚུངས་ཕྱི་ལོ་1939ལོར་བོད་བྱང་གནམ་རུར་སྐུ་འཁྲུངས་ཤིང་། ད་ལོ་དགུང་གྲངས་82ལ་ཕེབས་པ་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས། ཁྲག་ཤེད་དང་གཅིན་སྙི་སོགས་ཀྱི་སྙུང་གཞི་འདྲ་མིན་བཞེས་ཏེ། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་22ཉིན་དགོངས་པ་རྫོགས་ཏེ་ཉིན་གསུམ་གྱི་རིང་ཐུགས་དམ་བཞུགས་གནང་བའི་རྗེས་འདི་ཚེས་25ཉིན་མོར་ཐུགས་དམ་གྲོལ་ཡོད་ཀྱང་ཐུགས་དམ་བཞུགས་རིང་སྐུ་གཟུགས་ཀྱི་མདངས་མ་ཉམས་པ་དང་། སྐུ་ཕུང་གི་ཉེ་འཁོར་དུ་ཚུལ་ཁྲིམས་ཀྱི་དྲི་བཟང་ཁྱབ་པ་སོགས་ཡ་མཚན་གྱི་ལྟས་དུ་མ་ཞིག་ལྡན་ཞིང་། བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་སྐུ་འཚོ་བཞུགས་སྐབས་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་གཞུང་ལ་གསན་བསམ་སློབ་གཉེར་གྱི་ཉམས་ལེན་གནང་བའི་ཐོག་ ལོ་ངོ་44རིང་གནས་མཆོག་མཚོ་པདྨར་མཚམས་བསྙེན་སྒྲུབ་གནང་སྟེ་བཞུགས་གནང་ཡོད་པ་མ་ཟད། ཁོང་ནས་ཁྱོན་བསྡོམས་སྨྱུང་གནས་ཞག་1465བཞུགས་གནང་ཡོད་པའི་སྐོར་ལ། བཙུན་མ་ཁོང་གི་ཚ་བོ་བལ་ཡུལ་ནང་གནས་བཞུགས་རྒན་གུ་རུ་ལགས་ཀྱིས་གསུངས་གནང་བྱུང་། ཨ་ནི་གཙོ་བོ་ཉམས་ལེན་དེ་ཨ་ནི་ཡང་སྨྱུང་གནས་གནང་གི་རེད། སྨྱུང་གནས་ད་ཨ་ནི་འདྲ་པོ་དེ་དེང་སང་འཛམ་བུ་གླིང་ན་ཨ་ནི་ནང་བཞིན་གྱི་སྨྱུང་གནས་མང་པོ་བསྡད་ཡོད་ཀྱི་མ་རེད། ཞག་1465ཐུབ་ཀྱི་རེད་སྨྱུང་གནས། དེ་ཚོ་གི་འབྲས་བུ་སྨིན་བྱས་སྤྱན་རས་གཟིགས་ཞལ་གཟིགས། དེ་འདྲའི་རྟགས་མཚན་མ་བྱུང་། དེ་འདྲའི་ཅིག་ནས་སྒྲིབ་པ་བྱང་སྡིག་སྒྲིབ་དག་ཨ་ནི་དེ་ལ་རྐྱེན་བྱས་ཨ་ནི་རྫོགས་པ་ཆེན་པོའི་ལྟ་བ་དེ་ཚོ་རྟོགས་ཐུབ་ཀྱི་ཡོད་རེད། ད་དེ་འདྲས་བྱས་རྗེས་ཨ་ནི་ཐུགས་དམ་ནང་བཞུགས་བཞག་ལོ། ཡང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ་དང་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ། ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས་གསུང་ཡས་ལ་ཐུགས་དམ་བཞུགས་ཟེར་བ་དེ་ནི། ཆོས་བྱེད་སྔགས་ཀྱི་རྣལ་འབྱོར་བ་ཚོས་དགོངས་པ་རྫོགས་པའི་སྐབས། སྐྱེ་བོ་ཐ་མལ་བ་འདས་གྲོངས་ཕྱིན་པ་དང་མི་འདྲ་བར། ལུས་ཀྱི་བཀྲག་མདངས་མ་ཉམས་པ་དང་བཞུགས་སྟངས་མི་འདྲ་བའི་ཐོག་ནས། སྒོམ་བསྐྱོན་ཏེ་བཞུགས་པ་དང་དེའི་སྐབས། སེམས་དེ་ཕུང་པོ་དང་མ་བྲལ་བར་གནས་ཡོད་པར་ངོས་འཛིན་གྱིས་ཡིད་ཆེས་བྱེད་ཀྱི་ཡོད་པ་མ་ཟད། ཐུགས་དམ་ཞུ་མཁན་གང་ཟག་དེ་ཕྱི་མ་ལུས་རྟེན་བཟང་པོ་ཞིག་ལེན་གྱི་ཡོད་པ་གསུངས་གནང་གི་འདུག་གང་ཟག་དེ་འདྲའི་ཐུགས་དམ་ཞུ་མཁན་དེ་ཆོས་ཉམས་ལེན་ཅིག་ཕ་གི་སྤུས་ཚད་ལྡན་པ་བྱེད་མཁན་དང་རྣལ་འབྱོར་པ་ཡག་པོ་ཡིན་པ་དང་ད་ག་ནང་བཞིན་ཨ་ནི་དེ་ནས་འཆི་འཕོས་ནས་ཡང་སྐྱེ་བ་ཅིག་ཕ་གི་ཅིག་འདས་ནས་འདས་པར་འགྲོ་ནས་ཨ་ནི་སྐྱེ་བ་བཟང་པོ་ཅིག་ལེན་རྒྱུ་ཡོད་པ། འོ་དེ་འདྲའི་ཅིག་གི་ཕན་ཐོགས་ཡོད་པ་ཅིག་ད་འདུག་སེ་བྱས་ནས་ཡོངས་གྲགས་ཀྱི་ཡིད་ཆེས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ཁོང་གིས་མུ་མཐུད་གསུང་ཡས་ལ་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན། ཐུགས་དམ་ཞུ་བའི་གནས་སྐབས་སུ་ཤེས་པ་རགས་པའི་བྱ་བ་དང་འགྱུར་བ་རྣམས་འགག་ཚར་ཡོད་ན་ཡང་། ཤེས་པ་ཕྲ་མོ་གཉུག་སེམས་དེ་ཡུལ་གྱི་སྟེང་དུ་མཉམ་པར་བཞག་ནས་གནས་ཡོད་པར་ངོས་འཛིན་ཞུ་བཞིན་པ་གསུངས་གནང་བ་དང་སྦྲགས། མཁན་ཟུར་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡས་ལ། སྤྱི་བཏང་གི་ཐོག་ནས་ཅིག་འཇིག་རྟེན་གྱི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡིན་ན། ད་ཅིག་འཆི་བ་ཟེར་ཡ་དེ་འགྲུབ་ཡ་དེ་ཨ་ནི་ལུས་དང་སེམས་ཀྱི་ཨ་ནི་རྒྱུ་ཐག་ཆད་ནས། འབྲེལ་ཐག་ཆད་ནས་འགྲུབ་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ན་ནི་འབྲེལ་ཐག་ཆད་ཚར་བ་ཅིག་བཤད་དགོས་ཀྱི་ཡོད་རེད། ཡིན་ན་སྤྱི་བཏང་འཇིག་རྟེན་སྤྱི་བཏང་གི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡིན་ན་སེམས་ལ་ཕྲ་རགས་ཀྱི་རྣམ་གཞག་དང་ཨ་ནི་སེམས་ཕྲ་མོ་གཉུག་སེམས་ཟེར་ཡ་གི་རྣམ་གཞག་དེ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཡང་ཁོ་དེའི་ནང་ལོགས་མ་ཚུད་བསྡད་པ་ཅིག་དེའི་ཕྱི་ལོགས་ཀྱི་འཁོར་རྒྱ་ལས་འདས་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཕྱི་ལུགས་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་གསུང་ཡས་ལ། ཕྱི་ལུགས་སྨན་པའི་ཐོག་ནས་ཐུགས་དམ་སྐོར་ལ་རྒྱུས་མངའ་ཤེས་རྟོགས་མེད་པ་མ་ཟད། འགྲེལ་བཤད་གང་ཡང་གནང་ཐུབ་ཀྱི་མེད་ན་ཡང་། བོད་ལུགས་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་ཐུགས་དམ་ཞུ་སྐབས། སེམས་ཕྲ་མོ་དེ་ལུས་ལ་དབང་བསྒྱུར་བྱས་ཏེ་གནས་ཡོད་པར་ངོས་འཛིན་ཞུ་གི་ཡོད་པ་གསུངས་གནང་གི་འདུག་སྤྱི་བཏང་གི་ཨེམ་ཆི་དེ་འདྲའི་གི་ད་ཕྱི་ལུགས་སྨན་པ་དེ་འདྲའི་སྤྱི་བཏང་རེ་ཅིག་ད་ཐུགས་དམ་སོགས་ཀྱི་བཀའ་འདྲི་གནང་མིན་མང་ཆེ་གས་ཧ་གོ་མ་རེད་དེ། གང་ཡིན་ཟེར་ན་འདི་སྨན་གྱི་ཅིག་གི་ཤེས་ཡོན་ནང་དེང་དུས་ཤེས་ཡོན་འདིའི་ནང་ལ་ཐུགས་དམ་ཟེར་འདི་ག་གེ་ཡོད་མ་རེད་ད། དེ་ང་ཚོས་ཅིག་གི་སེམས་ཀྱི་རྣམ་གཞག་ཟེར་ནའི་རེད་ཅག་ཅིག་ཤེས་པའི་རྣམ་གཞག་གི་འགྲོ་སྟངས་བྱས་པ་དེ་ནང་དོན་རིག་པའི་ནང་ལ་ཡང་ཅིག་ད་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་དེ་རེད་ད། དེང་དུས་ཀྱི་ཚན་རིག་དང་བལྟས་ཅིག་ག་ཚོད་ཅིག་ད་ལྟ་གནད་འགག་དེ་ཚོ་མ་མཁྱེན་པ་བཟོ་ཞིག་རེད་པ། དེ་འདྲ་ཡིན་དུས་ག་ནས་མང་ཆེ་གིས་མཁྱེན་གྱི་མ་རེད། ཁོང་གིས་མུ་མཐུད་གསུང་ཡས་ལ་ཚན་རིག་པའི་ལྟ་ཚུལ་བྱས་ན། ཐུགས་དམ་ཞུ་མཁན་དེ་གྲོངས་ཚར་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། མི་གཞན་གྲོངས་པ་དང་མི་འདྲ་བར་ཐུགས་དམ་ཞུ་མཁན་དེ་ལུས་ཀྱི་མདངས་མ་ཉམས་པ་དང་། དྲི་མ་མ་ཁ་བ་སོགས་མི་གསོན་པོ་དང་འགྱུར་བ་མེད་པར་གནས་པ་དེ་ནི་ཡ་མཚན་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་གསུངས་གནང་གི་འདུག་དེ་བཞིན་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། ཨ་རིའི་ཝེ་སི་ཀོན་སིན་གཙུག་ལག་སློབ་ཁང་གི་ཚན་རིག་པ་གྲགས་ཅན། རི་ཅར་ཌེ་ཝིད་སན་ཞིབ་འཇུག་བསྟི་གནས་ཁང་གི་འགན་འཁུར་སྣེ་ཁྲིད་འོག་བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་བཅས་ཀྱིས་མཉམ་རུབ་གནང་སྟེ། འདས་པའི་ལོ་ངོ་10ལྷག་ཙམ་ཞིག་གི་སྔོན་ནས་ཐུགས་དམ་སྐོར་ལ་ཞིབ་འཇུག་གནང་ཡོད་ན་ཡང་། ད་བར་ཞིབ་འཇུག་སྙན་ཐོ་གང་ཡང་བཏོན་གནང་མེད་པ་རེད་ལ། ཡང་ན་ནིང་ལོ་ནས་དབུ་འཛུགས་ཀྱིས་ལོ་གསུམ་གྱི་རིང་གོང་ཞུས་བོད་པའི་དགོན་སྡེ་ཁག་དང་ཨུ་རུ་སུ་ཚན་རིག་པ་མཉམ་རུབ་ཐོག་ནས། ཐུགས་དམ་སྐོར་ལ་ཉམས་ཞིབ་ཀྱི་ལས་གཞི་འགྲོ་དང་འགྲོ་མུས་ཡིན་ཅིང་། གཞི་རྩའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡོངས་འཛིན་གླིང་རིན་པོ་ཆེ་མཆོག་དང་། དགའ་ལྡན་ཁྲི་ཟུར་རྒན་བློ་བཟང་ཉི་མ་རིན་པོ་ཆེ་མཆོག་གིས་མཚོན་པའི་བོད་ཀྱི་རིས་མེད་སྐྱེས་ཆེན་དམ་པ་དུ་མ་ཞིག་ཐུགས་དམ་བཞུགས་དང་བཞུགས་མུས་མ་ཚད། ཉེ་ཆར་སྦེལ་ཀོབ་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ནང་དུ་དགུང་ལོ་93ལ་ཕེབས་པ། གོང་ཇོ་བ་དབང་གྲགས་ལགས་ཟླ་བ་འདིའི་ཕྱི་ཚེས་9ཉིན་དགོངས་པ་རྫོགས་ཏེ་ཉིན་གསུམ་གྱི་རིང་ཐུགས་དམ་བཞུགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་དང་འབྲེལ་བའི་ཁྲིམས་འཆར་གསར་པ་ཞིག་ལག་བསྟར་བྱེད་འཆར་ཡོད་པ་དེས་ཧོང་ཀོང་གི་རང་དབང་དང་དཔལ་འབྱོར་གྱི་གནས་བབ་ཇི་ཆགས་ཐད་སེམས་འཚབ་དང་ལབ་གླེང་ཆེན་པོ་བྱུང་བཞིན་ཡོད་པ་རེད། ཡིན་ཡང་ཧོང་ཀོང་ས་གནས་སྲིད་གཞུང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས་གསར་འགོད་པ་ཚོའི་དྲི་བར་ལན་འདེབས་བྱས་པའི་སྐབས། རྒྱ་ནག་གཞུང་གིས་ཧོང་ཀོང་ནང་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་འཆར་དེ། ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཚོའི་ཐོག་དམིགས་པ་ཞིག་ཡིན་པ་ལས། ཁྲིམས་ལ་སྲུང་བརྩི་ཞུ་མཁན་དང་དེ་བཞིན་ཕྱི་ནས་ཧོང་ཀོང་ནང་ཚོང་དོན་དང་འབྲེལ་བའི་ལས་དོན་སྤེལ་མཁན་ཚོའི་ཐོག་དོ་ཕོག་གང་ཡང་འགྲོ་གི་མ་རེད་ལ། ཧོང་ཀོང་གི་གནས་སྟངས་སྔར་ལམ་བཞིན་རང་དབང་ལ་ལོངས་སུ་སྤྱོད་རྒྱུ་ཡོད་པ་ཞིག་ཏུ་རང་འཇགས་གནས་ཀྱི་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་གསར་འགོད་པ་ཞིག་གིས་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་ལ་ ཧོང་ཀོང་ནང་དམངས་གཙོའི་ལས་འགུལ་སྤེལ་བ་ཡིན་ན་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བྱེད་ཀྱི་རེད་དམ་ཞེས་དྲིས་པར། ཁོ་མོས་དེ་ནི་ཁྱེད་རང་གི་སྣང་ཚུལ་རེད། ཁྲིམས་དང་མཐུན་པའི་ཐོག་ནས་ལས་འགུལ་ཇི་འདྲ་སྤེལ་ཡང་དེར་བསམ་ཤེས་བྱེད་ཀྱི་རེད་ཅེས་ལན་བརྒྱབ་ཡོད་པ་ཧྥ་རན་སི་གསར་པའི་ལས་ཁང་གིས་ལུང་འདྲེན་བྱས་འདུག་ཡང་དེ་དང་ཕྱོགས་མཚུངས་ཕྱི་ཚེས་25་གཟའ་ཟླ་བའི་ཉིན་ཧོང་ཀོང་ནང་ཡོད་པའི་རྒྱ་ནག་དབུས་གཞུང་གི་སྐུ་ཚབ་ཞེ་ཧྥང་གིས། ཁྲིམས་འཆར་དེ་ནི་ཧོང་ཀོང་ནང་གི་བདེ་འཇགས་སྲུང་སྐྱོབ་ལ་གནོད་འཚེ་བཟོ་མཁན་དང་འཇིགས་སྐུལ་དྲག་སྤྱོད་ཀྱི་ལས་དོན་སྤེལ་མཁན་ཚོའི་ཐོག་སྟངས་འཛིན་ནན་པོ་བྱ་རྒྱུའི་ཆེད་དམིགས་པ་ཞིག་རེད། དེ་འདྲ་ཡིན་དུས་གཞན་ཚོས་འདིའི་ཐོག་བློ་འཚབ་དང་དངངས་སྐྲག་བྱེད་དགོས་དོན་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2015་ཟླ་བ་དྲུག་པའི་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་སྐུ་ཡི་གྱ་སྟོན་སྐབས། བོད་མིའི་སྒྲིག་འཛུགས་དང་རི་བོ་དགེ་ལུགས་པ། མདོ་སྨད་ཆོལ་ཁ་བཅས་ནས་བརྟན་བཞུགས་བསྟར་འབུལ་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཡག་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་མཛད་པའི་རེ་འདུན་དེ་སེམས་ལ་ངེས་ནས་ལག་བསྟར་བྱེད་རྒྱུ་དེ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག་བོད་ཀྱི་འཁྲུངས་སྐར་གྱི་བར་ཐི་ཌེ་ལ་ཡ་ཨ་ནི་ཕྱག་རྟགས་ག་རེ་དགོས་འདུག་ང་དེ་འདྲ་བྱེད་མཁན་ཅིག་ཡོང་གི། ང་ཕྱག་རྟགས་ག་གེ་དགོས་མི་འདུག་དགོས་ཡ་ཡོད་མ་རེད། ང་དགེ་སློང་ཅིག་ག་གེ་དགོས་ཡ་ཡོད་མ་རེད། ང་ཕྱག་རྟགས་ཡག་ཤོས་འདི་ངས་རེ་འདུན་བྱས་བྱས། ངའི་རེ་འདུན་འདི་གཏོང་གི་མེད། ལོ་མང་པོའི་ཉམས་མྱོང་བསགས་ནས་དངོས་ཡོད་གནས་ཚུལ་ཕྱོགས་བསྡོམས་བྱས་བཞག་པའི་རེ་འདུན་ཡིན་མ་གཏོགས། ད་ག་ཟེ་བའི་ལུས་གསུམ་མཆོག་གསུམ་ལ་སངས་རྒྱས་པ་ཤོག་ཟེར་རོ། ཚེ་གཅིག་ལུས་གཅིག་ཏུ་སངས་རྒྱས་པ་ཟེར་ཚུལ་དེ་ང་ཁ་ཧམ་པ་ཚ་པོ་རེད་མ་གཏོགས། དེ་ཚོ་གྲས་གཏོང་མཁན་གྱི་ཡར་ཏོག་ཙམ་འདུག་རེད་བ། ཡོང་ཡག་མི་འདུག་ག་བསྐལ་ཆེན་ནས་བསྐལ་ཆེན་ཟེར་ནས་ལབ་པ་ཡིན་ན་ཅིག་སེམས་ནང་ལ་སྙིང་སྟོབས་ཤིག་སྐྱེ་ཡོང་གི། དངོས་གནས་དྲང་གནས་རེ་བ་བརྒྱབ་ཚར་བ་ཅིག་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་བོ་དྷི་སྭཱ་ཧཱ་ལབ་དུས་ཚོགས་ལམ་ཐེག་ཆེན་ཚོགས་ལམ་ཐོབ་ཡག་ཕལ་ཆེར་མི་ཡོང་ངེས་བསམ་པ་ཅིག་ཨ་ནི་ཞི་གནས་ཀྱི་ད་ཉམས་ལེན་ཏོག་ཙམ་བྱུང་རོགས་བྱས་ན་སྦྱོར་ལམ་ཐོབ་ཡག་གི་རེ་བ་བརྒྱབ་བསྡད་ཀྱི་ཡོད། ས་དེ་རིང་ཡིན་དུས་ཙང་ནས་འདི་དེ་དངོས་ཡོད་གནས་ཚུལ་རེད་འདུག་ག་ད་འདི་ནང་བཞིན་བྱས་ནས་ང་ཚོ་བོད་ཀྱི་ལོ་སྟོང་ཕྲག་གི་རིང་གི་ང་ཚོས་བདག་ཉར་བྱས་བཞག་པའི་ཤེས་ཡོན་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་གི་ཏན་ཏན་ཆ་རྐྱེན་འདུག་ད་འདི་ང་རང་ཚོས་བེད་སྤྱོད་ཡག་པོ་བྱེད་ཐུབ་དང་མ་ཐུབ། བེད་སྤྱོད་བྱེད་སྟངས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་འཚམ་པ་བྱེད་ཐུབ་དང་མ་ཐུབ་དེ་ང་རང་ཚོ་ལ་རག་ལས་པ་རེད། འོ་ད་འདི་ཁྱེད་རང་ཚོ་དགོངས་པ་བཞེས། བྱས་ད་ང་ཡང་ད་ག་ས་ནས་མ་ས་ནས་གང་ལྟར་ལོ་རྒས་འགྲོ་གི་ཡོད་རེད། བྱས་ཙང་གི་ད་ཁྱེད་རང་ཚོ་གཞོན་སྐྱེས་དེའི་དེ་གི་ང་ལ་ཡིད་ཆེས་དང་ཅིག་བློ་གཏད་བྱེད་མཁན་དེའི་དེ་གི་ད་མི་རྒད་པོ་དེ་གི་དེ་འདྲ་ཟེར་གི་འདུག་ག་བསམ་པ་ཞིག་སེམས་ལ་ངེས་པ་བྱས་བྱས་ཨ་ནི་ཚང་མས་ཧུར་ཐག་བྱེད་དགོས་རེད། འོ་ད་འདི་ཨ་ནི་ངའི་སྐྱེས་སྐར་རྟེན་འབྲེལ་གྱི་ཨ་ནི་ལག་རྟགས་ཡག་ཤོས་དེ་འདི་ཡིན། འདི་བྱུང་ན་ཨ་ནི་དངོས་གནས་དྲང་གནས་ང་ཡིད་ཚིམས་སོང་། ཨ་ནི། ཕན་པའི་ལན་དུ་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་དེ་ཁྱད་མེད་པ་བྱས་བྱས། ཐུབ་པའི་ཁ་ཐུག་ལ་ཡང་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་བ་བྱས། ངོ་གདོང་སོ་སོ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་སྟངས་ནང་ལོགས་ལ་དེ་ཙམ་གྱི་ཞེ་དྲག་ཞེ་དྲག་ཚོར་བ་གང་མེད་པ་བྱས་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་གང་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ཀྱི་ཉམས་ལེན་དེ་ཡག་པོ་ཞིག་མ་བྱུང་ན་ཅིག་ཁ་ནས་འདྲ་ཆགས་པོ་བཤད། ལག་ལེན་ཐོག་ལ་མེད་དེ་ངེས་ཅིག་གི་ང་ཚོ་ད་བསོད་ནམས་གྲོང་པའི་དཔེར་ལྟོས་ཟེར་ལབ་པ་ནང་བཞིན་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མི་འདྲ་བ་ཚོའི་ནང་ལ་བཞུགས་མཁན་རིགས་གཅིག་གིས་དེ་བྱེད་ཀྱི་འདུག་བ། ཁ་ནས་ཆོས་བཤད། ལག་ལེན་གྱི་ཐོག་ལ་གོ་རྟོགས་བྱས། ད་གོ་རྟོགས་ཟེར་ནས་མི་འདུག་གང་ལྟར་ཆོས་ནས་བཤད་པ་ནང་བཞིན་མ་ཕྱིན་པ་བྱས་བྱས་འགྲོ་བསྡད་མཁན་འདུག་ག་ད་དེའི་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ་སོ་སོས་ཞིབ་འཇུག་བྱེད་དགོས་རེད། འདི་གལ་ཆེན་པོ་རེད། ཕྱི་ལྟར་དུ་ཡིན་མདོག་མདོག་ནང་ལྟར་དུ་གལ་མེད་དེ་ངས་ཆགས་པ་ཡིན་ན་སྐྱག་རྫུན་བཤད་དགོས་རེད་བ། མགོ་སྐོར་གཏོང་དགོས་རེད་བ། ཕྱི་ནང་མི་སྲུང་བྱེད་དགོས་རེད་བ། དེ་ཁྱོན་ནས་ཡག་པོ་ཡོད་མ་རེད་ད། ཤེས་སོང་བ། འདི་ག་ལ་ང་ད་ནམ་རྒྱུན་ངས་རྟག་པར་ཞུ་གི་ཡོད་རེད། ད་དེ་རེད་ད་དུས་ཚོད་དེ་ཁྱེད་རང་ཚོ་ཡ་བརྟན་བཞུགས་གནང་བྱས་གསོལ་འདེབས་ཞིབ་ཞུས་པ་ཡིན་དུས་ཙང་ནས་ཡང་ངའི་བློ་ཁོག་ཏོག་ཙམ་ཆེ་རུ་ཕྱིན་པ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་ཐང་ནས་ང་ཚོས་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ནད་ཡམས་ཁྱབ་གདལ་ཧ་ཅང་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོ་བཞུགས།